སྒོ་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི། ཡོད་ཚ་བ་ཚིག་སོང་། ཚ་བ་འདུག་ཤེས། དེ་ཡ། ཐབ་ཚང་ཚང་མ་གཙང་མ་བཟོས། འདི་ཚང་མ་རྡོག་གཅིག་རྒྱག་ནང་ཚང་མ་རྡོག་གཅིག་རྒྱག་འདི་ཚང་མ། འདི་ཚང་མ་རྡོག་གཅིག་རྒྱག་ཡིན་པ། ད་ཡང་ཁ་ལག་བཟོ་རེད། དེ་རིང་ཁྲོམ་ས་འགྲོ་མེད་ཁ་ཅིག་ན་ན་ཡ། དང་པོ་ཞོགས་པ་ནས་ཁྲོམ་ས་འགྲོ། ཉུང་ཁ་ལག་ཕྱི་ལོགས་ཟ། ཨ་ནི་ཁོ་ཚོ་ང་ཚོ་ལས་ཀ་བྱེད་མཁན་ཚོས་ཁ་ལག་ཕྱི་ལོགས་ཟ་བྱེད་ར། བསམ་བློ་དང་འགྲོ་སོང་ཐེ་བ་རེད། ར་ཡ་ཁ་ལ་ན་ད་ལྟ་གུང་སེང་རྒྱག་ཡ་དེ་ཚོ་ཡ། བྲེལ་བ་ཞེ་དྲག་ཡོད་མ་རེད། ཁ་ལ་ན་ཅ་ལག་མི་ཁ་ཤས་ཤིག་སླེབས་རྒྱུ་རེད། ད་ང་ཚོ་ཞིག་སླེབས་ཚར་རེད། ཁ་ལག་ཕྱི་ལོགས་ཟ་བྱེད་ར་འགྲོ་སོང་ཐེ་ཡ་རེད། ད་ག་ང་ཚོས་ཆུ་མིག་གི་འགྲོ་སོང་གཏང་རྒྱུ་རོ་ཡོ། དེ་ལས། ཨ་ནི་གུང་སེང་རྒྱག་ཡ་ཚོ་བྲེལ་བ་ཡོད་མ་ར། ང་རང་བསྡད་དེ་འདུག་ཁ་ལག་དེ་བཟོས། ཨ་ནི་ཕ་ཡ་ཁྱེར་འགྲོ་ཡིན་པ་ཁ་ལག་ཡོང་བྱས། ཨ་ནི་ལས་ཀ་བྱེད་ནི་ཁ་ལག་ཁྱེར་འགྲོ་ཡིན་པ་ལ། ནང་ཁ་ལག་བཟོས་ན་ཡག་ཤོས་ར། ང་རང་ཡིན་ནའི་གཅིག་ལས་ཀ་འགྲོ་བྱེད་དུས་ཚོད་འཁྱོལ་འགྲོ་ར། ད་རིང་འདི་ཚང་མ་རྡོག་གཅིག་རྒྱག་ཡོ། ཁ་ཚང་ཚང་མ་གཙང་མ་བཟོས། ནང་ནང་ལོགས་ཚང་མ་རྡོག་གཅིག་རྒྱག་ཡིན་པ། གཙང་མ་ད་འདུག་ད། དེ་ནས་ཡིན་ད། གད་ཆག་རྒྱུ་དང་རྡོག་གཅིག་རྒྱག་རྒྱུ་བརྩིས་ན་དེ་བློ་བདེ་ཡ་ད་རྡོག་གཅིག་རྒྱག་ན། འོ་དེ་འདྲ་རེད། དེ་ལ་དུག་སྦྲང་ཡོད་འདུག་ད་དུག་སྦྲང་ད་ཤི་མྱང་ཤ་དུག་སྦྲང་ཨེ་འདྲ་མང་པོ་འདུག་ཨ་མ་གི་ཚེ་བ་འོར་སི། ད་ཡང་ཁ་སང་དེ་བུར་དུ་དེ་ལ་གྲགས་ས་ཡང་དེ་དེ་ཤི། སྒོ་ར་ཞོགས་པ་དགོང་དག་ག་ཚོད་བཀྲུས་ནས་ཡང་དགོང་ན་ཁོ་རང་གི་ཅིག་ཆ་ཡི། གཟུགས་པོ་བཀྲུས། འདྲ་བཏང་ཡ་འགྲོ་དུས་ཚོད་མི་འདུག་ཁ་ཅིག་ན་བ་ཞོགས་པ་གཟུགས་པོ་བཀྲུས་ཤིག་ར་ཉིན་གུང་རང་ཅག་བཀྲུ་དགོས་འདུག་ར་ཡ། ཨ་ནི་མགོ་བཀྲུས་སྐྲ་རྡོག་རྡོག་བཟོས་ཤག་ཤེས་ཡ། བླུག་ཡ་ཞིག་དེ་རང་མི་འདུག་ཚེ་བ་ཡ། སྐྲ་ཡིན་ཆེ་འདུག་སི་ལུ། སི་ལུ་མ་ཆ་ཡ་ཅོ། ཨ་མ་ཡོད་ཚ་ཚ་ཚ་ཡ། ད་ད་ལྟ་ང་ཁྱི་ཅི་རི་བཟོ་དེ་ཡོད། ཁྱི་ཅི་རི་ལ་ཡོ། ང་འདི་བཟོ་དེ་དལ་ཏེ་ཞིག་ཡོད་ཡོ། ད་ད་ཏེ་ཞིག་དལ་བླུགས་བྱས། མ་འདི་གཟབ་གཟབ་མ་བྱས་ངའི་ཕོན་དལ་དལ་བླུགས་ནས་ཡོ་ཁྱི་ཅི་རི་བཟོ་ཡིན་པ། ང་ཚོ་སྔོན་མ་སྔོན་མ། ཆུང་ཆུང་སྒང་ལ་ཡོ། ཀྲུའུ་ཤན་འགྲོ་འགྲོ་ར་ཁྱི་ཅི་རི་སྤྲད་ཡིན་ནོ་ཡོ། ལོ་ཆུང་ཐེ་ར། ཀུ་ཀར་ཡོ། སི་ཊི་འདི་ཏིས་འཕྲོ་བརླག་འདུག་འདུག་ར་ཡང་ང་ཉན་པ་ར་ད་ཡང་། དྲི་མ་བརྒྱུད་ནས་ཡོ་ཨ་ནི་ཚོད་དུ་ཚོད་མི་འདུག་ཏག་ཏག་ཅིག་ཧ་གོ་ད་ངས། ཐབ་ཚང་ཡོད་གཙང་མ་དེ་ཅིག་ཁོ་ཚོ་ཡ་ཐབ་ཚང་ཚང་མ་བཟོས་ན་བཟོས་འདུག་འདུག་ད་ར་སྙིང་རྗེ་ཁོ་རང་ཚོ་པགས་བཟོས་ཡོད་གཙང་མ་རུ་མཐོང་རྒྱུ་ཡོད་ས་ར་ང་དེ་བློ་བདེ་ཡིན་འདུག་ངས་སྒོ་ནས་ཡག་པོ་བཟོས་ཤེས་ཡོད་ཐབ་ཚང་གཙང་མ་གཙང་ཉར་ཆགས་བཟོ་བྱས། ད་ཁ་ལག་བཟོས་ཚར་ཡིན། ཁ་ལག་དེ། སི་རི་ལྗང་གུ། ད་ངས་རྒྱབ་ལོགས་བྱིན་སྟོན་འོ་ར། ཁ་ལག་ཚང་མ་ཚར། འབྲས་ཁྱི་ཅི་རི་སི་པི་ལྗང་གུ་གྲང་ཟས་ད་ད་ལྟ་གཏུབ་རྒྱུ་ཡོད་ར། མེ་སེ་ཡིན་པ་ཙང་། ཨ་ནི་སོ། སི་པི་སྔོ་ར་ཨ་མ་དྲི་མ་དེ་ཡོད་འདི་དང་། སི་པི་སྔོ་རྒྱུ་དེ་ང་ག་ནས་ཧ་གོ་སི་ལ་བ་སྔོན་མ་ང་ཚོ་ཚ་གཅིག་བན་དྷ་ར་ལ་ཡ་འཁྲབ་སྟོན་བྱེད་པ་འགྲོ་འདུག་བ་ལ་ར། དེ་དུས་ཏེས་ཨ་མ་དེ་དུས་ང་ད་བལ་ཁོ་ར་ཞིང་ད་ཆོས་ཡོད་ཇོ། དེ་ནས་ཞིག་ནས་འགོ་ཚུགས་ཡོད་ཇོ་ག་འདྲ་བཟོ་དགོས་མེད། སྔོན་མ་ངས་ཚར་དང་པོ་གཅིག་ཊ་རའི་བྱེད་འདུག་བ་ལ་ར་སི་པི་ཡོད་དཀྱིལ་མ་ནས་མ་གཏུབ་ནས་མ་ཤ་ནས་བཟོས་ཡིན་པ་ཡ། པགས་པ་ལ་འཐོར་གྱི་འདུག་ནང་ལ། དེ་ནས་ང་འགོ་ཚུགས་ཡོད་ཇོ་དཀྱིལ་མ་ནས་ཤ་དགོས་འདུག་ད་ཧ་གོ་ངེས་ད་ཡོད་ཧ་གོ་གི་མེད་ན་ར་སི་པི་སྔོན་ནས། སྣུམ་ཉུང་ཉུང་ཞིག་བླུགས་སྔོན་ད་ར་ཡོད་ཞིམ་པོ་ཆགས་འདུག་ར། སི་པི་བཟོས་དུས་ཙམ་པ་དཀྱིལ་མ་ནས་འཇིམ་ནས་ཤ་འོ་འདུག་ཨ་ནི་གཟུགས་པོ་བཀྲུས་གྲ་སྒྲིག་བྱས་ཆུ་ཚོད་དང་པོ་ལ་ང་དེ་ནས་ཐོན་ཡིན་ནམ་རྒྱུན་ཆུ་ཚོད་2་པ་ལ་ད་ཁ་ལག་འགྲོ་ཁོ་ཚོ་ཡ། 2་པ་3་པ་ཟ་ཟ་ཡིན་ནས་ད་ང་ཚོ་སྔོན་ལ་ཐོན་ཤ་ན་ང་ཕ་ལས་རོགས་པ་ཆགས་འགྲོ་གི་རེད། ཨ་ནི་དེ་ནས་ཁོ་ཚོ་དུས་ཚོད་ཏག་ཏག་ལ་ཁ་ལག་ཟ་ཡ་རེད། ཚང་མ་མེ་བསད་ཚར་ཡིན། ད་ཁོ་ཕུ་ཞིག་རྒྱུ་རེད་ཤག་ར། ཁོ་ཡིན་ན་ཅིག་ཀུ་ཀར་ གཟུགས་པོ་བཀྲུས་གྲ་སྒྲིག་བྱས་ཚར། འདི་ཧོཊ་ཀེག་ཚང་མ་གྲ་སྒྲིག་ཡིན། ཁ་ལག་བླུགས། འགྲོ་ཡིན། ཨ་ལེ་ཏི་སེ་ངའི་རྒྱབ་ལོགས་ཤིག་སྟོན་འོ་ར། སྲིད་པའི་དངོས་རྒྱུ་དང་འདི་ཚོ་ཚོད་དོ། བ་ཚང་ཡིན་ད་ད། མཐོང་གི་འདུག་འོ་དེ་འདྲ་རེད། ལགས་སོ། ད་གཟུགས་པོ་བཀྲུས་འདིར་ད་དུས་གསུམ་གང་ས་གཟུགས་པོ་བཀྲུ་འདུག་ར། ཡོད་ཚ་པ་འདུག་གཞན་པ་ད། གཟུགས་པོ་བཀྲུས་འདུག་ཁྲོམ་ས་ལི་ར་ནི། ཇེ་ཇེ་ཞིག་ཡོང་ར། ཁྲོམ་ས་སྟོན། ད་ད་རེས་ལས་ཀ་ག་ཚོད་ཚར་ཡོད་མེད། ངེད་ཀྱི་གོང་ཚད་དེ་ཚོ་ད་ལྟ་རྒྱག་དེ་རུ་གོང་ཚད་རྒྱག་རྒྱུ་དེ་ཚོ་ཞེ་དྲག་སྟོན་གྱི་མེད་ཡ། ཁ་ན་ཡ་གོང་ཚད་དང་ང་ཚོ་རང་གི་རྒྱག་གི་འདུག་ལ་ནི། ཅ་ལག་ཉོ་ཡི་དེ་ཚོས་ཧ་གོ་འགྲོ་དང་ནི་ཁྱོད་ཚོས་ཨ་ཅག་དང་ཅག་དང་ཅག་དང་ལ་ཡོད་དང་འོང་བྱེད་ནི། གོང་ཚད་རྒྱག་དེ་ཡོད་རེད། ཨ་ཙག་དུག་སྦྲང་ཡོད་སོ་གི། ཡོད་སི་བོ་དེ་ཕྱི་རོལ་ལ་ར། ཨ་ལགས་སོ། ང་གྲ་སྒྲིག་ཚར་སོང་། འདི་ཀུར་ཏ་འདི་ཏིག་ཞིག་ང་ལ་ཡོད་འདི་རེད་ཤག་ག་རེ། ང་ནམ་རྒྱུན་ཏིས་ལྷུག་ལྷུག་དགའ་ཡོད་ར། ལྷུག་ལྷུག་རོ། ཏིས་དམ་དྲག་གི་རོ་ཚོ། ད་ད་རིང་ངའི་དུག་ལོག་སྟོན་གོ་ར། ཨེ་འདྲ་དཀར་པོ་ཁ་ཤས་གྱོན་ན་ན་ཡ་ཁྲོམ་ས་ལ་ནག་པོ་གྱོན་མ་ཤ་ཐལ་ཡ་ཚང་མ་ལྗིབ་ལ་ཚོ་བོ་ཆ་ཡི་འདུག་ད་དཀར་པོ་མ་གྱོན་རང་གྱོན་རེད་ཤག་ཡ། གོ་དོ། དམིགས་བསལ་མང་པོ་རུ་ཁྱིམ་འདུག་ད་ངའི་དུག་ལོག་ད་རིང་ཨེ་འདྲ་གྱོན་རེད་འདུག་ཀུར་ཏ་དང་འདི་དེ། འདི་ཟིག་འདིར། འདི་སྟོང་བ་དང་། འདི་སོ། འདི་ཡ། ད་དུང་འདི་རེད་དེ་ཕྱེད་ཀ་འགྲོ་ཡ་འདི་ཤོར་ཊི་འགྲོ་ཡ། ད་རིང་དུག་ལོག་ཨེ་འདྲ་གྱོན་ཡོད་དེ། དེ་ར་དེ་ར་དུག་ལོག་ཨེ་འདྲ་རང་གྱོན་ཡ་གཞན་པ་ཚད་པ་ཡོད་དོ། ངེད་ཀྱི་དེ་ཡིན་ན་མེད་ན་ཤེས་གོ། ད་ང་ཊི་ཕིན་ནང་ཁ་ལག་བླུགས་ཡ། ད་རིང་ང་ཡི་ཁྲོམ་ས་ནང་ཁ་ལག་ཟ་བཞིན་ཡིན་པས་ཟ་ཡ་མེད། གཅིག་པུ་ཟ་ར། གཅིག་པུ་ཟ་ར་བྲོ་བ་མི་འདུག་འདི་ཡིན་ཁྲོམ་ས་ལ་ཁ་ལག་ཁྱེར་འགྲོ་ཨ་ཕ་ལ་མཉམ་དུ་ཟ་ཡ་ཡིན། ད་ཁ་ལག་ཅིག་བླུགས། ཁྲོམ་ས་ལ་འགྲོ་དགོས་རེད། བད་ཁོ་རང་ནང་གི་ཨ་མ་ཅིག་ལས་འགན་འདི་ད་ད་ལྟ་ཉམས་མྱོང་བསགས་བཞག་ཡ་ཅིག་ཨ། ད་ངེད་ཀྱི་ཁ་ལག་ག་འདྲའི་བླུགས་འདུག་ལྟ་ལ། ང་ཚོ་ལས་ཀ་བྱེད་མཁན་ཚོ་ཡིན་གཅིག་ཁོང་ཚོ་ཡང་འབྲས་ཡོད་དགའ་པོ་དང་ཡ། ཁོང་ཚོ་ད་དུས་ནང་ལ་ཡང་ནང་བསྟན་པ། དུས་ལྔ་ཁ་ལག་ཟ་གི་ཡོད་ཟེར་ར། ཟ་གི་ཡོད་ཟེར་འོང་དེ་བས་ཚང་མ་འབྲས། ཁོ་རང་གཉིས་ལ་འབྲས་ཏིས་མང་ང་འགྲོ་གི་ཡོད། དེ་ཁ་ལག་ཨེ་འདྲ་རེད། ཁ་ལག་ཨེ་འདྲ་བྱས་ཏེ། སི་པན་སྐྲག་རྒྱུ་བྱས་གྲང་ཟས་བྱས་ཨ་ནི་ཁི་ཅི་རི། ཁི་ཅི་རི་ལ་ནི་ཏིས་ཅིག་ཁ་རེ་ཕ་རའི་རའིས་འགྲོ་ཆོད་ལ་ཧ་ལོ། སིམ་པལ་འགྲོ་བྱས་ཤག་ག་ཚད་ཉུང་ཉུང་ལོས་ར། ད་ཁྲོམ་ས་འགྲོ་ཡ་རེད། འདི་འདི་ཁྱེར་འགྲོ་ཡ་རེད། འདི་ལུང་མདའ་དེ་ཡ་ཀྱི་མ་ཀྱི་མ་ནི་ཧ་བ་ཡ། ལྷུག་ལྷུག་ཆགས་ན་མ་ཟ་རུ་ཟ་རུ་ཞིག་ད་ཚེ་ལངས་ཡོད། ད་ང་དེ་ཊི་ཕིན་འདི་ཁྱེར་ནས་འགྲོ་ཡ་ཡིན་རེད་ཁྲོམ་ས་ལ། རྣམ་པ་ཚོ། ད་ཏོག་ཚ་རུ་ཡོང་། འདི་ཤི་མེད། གྲོང་ཁྱེར་ཚ་མེད། ཨ་ནི་ང་གཉིས་ཟ་ཡིན་པ་ནང་། ཚ་ལུ་ནང་ཚན། ད་རིང་ཡོད་ནང་ཚན་ཁ་སང་ཡག་པོ་ཉོས་བྱུང་། ཁ་ལག་ཟ་ཡིན། དེ་ལ་ཚ་རུ་རེད། འོད་ཆུན་པོ། Thank you so much. ཁ་ལག་དཔེ་ཞིམ་པོ་བཟོས་ཤག་ཁོང་ཚོ་ཁྲོམ་སར་དཀའ་ལས་རྒྱག་ང་ཁ་ལག་བཟོས། ཡོམ་ས་ཆུ་གུ་ཡོད། ཡོམ། ཆུ་དང་འདི་ལུག་ཁི་ཤུ་རིང་ཡིན་འདི། དང་ཚོད་བྱས། གོ་ནས་ཡ། ཁྱེད་རང་ཁ་ལག་བུ་ལོས་མི་ལོས་ཟེར་ན། ཁྱེད་རང་ཚོང་འདུག་བྱས། ཁྱེད་དང་པོ་དང་ཤེས་མ་དང་། སི་པན་སྔོན་ལ་ཁ་ཡོད་ཚོར་ཤ་ཡོད་ས། ང་སེར་གཙང་གཉིས་མ་ཤི་མེད། ཁོང་ཚོ་དགའ་བོ་རེད་ར། ངས་དེ་ང་གཉིས་ཏག་ཏག་ཤི་མེད་མང་པོ་རུ་ན་གྲོགས་པོ་ཁ་ལ་ཟ་ས་ན་དཀའ་ལས་ཁག་པོ་དང་ཇོ་བོ་ཚོང་རུ་ལ་ཁ་བྱས་མི་འདུག་བདག་ལ་ཅི་རེད། བདག་གི་ཅི་རེད། བདག་ཉུང་ཉུང་ཞིག་གོ་ལི་དང་། ཉུང་ཉུང་ཞིག་ལབ་ལབ་ནི་བསམ་བསམ་མ་སོང་། Fried rice type འདུག་ སྒོར་གཅིག་ ཨ་མ་གི་སྐེད་པ་ཡོད། ཨོ་ཧོ་ཧོ་ཧོ། ནག་ཁུང་ཡང་ཆགས་ཚར་སོང་། ཆུ་ཚོད་6་དང་ཤ་རེད་འདུག་ད་ར་ནག་ཁུང་ཆགས་འདུག་མགྱོགས་པོ་དཔེ་བྱས་འདུག་རྐང་པ་འགྲོ་རྐང་པ་ཞིག་ན་སོ་དེ་བསྟན་མིན། ད་ནང་ལ་ལོག་འགྲོ་གི་ཡོད། ད་ཡང་། གྲོགས་པོ་ཡོད་ཏོག་ཁོ་ད་རིང་། ལས་ཀ་མང་པོ་བྱས་པ་རེད། དེ་ཡོད་ལ་ར་ང་ཚོ་འགྲོ་མི་རིགས་ལ་ནས་ད་ང་ཚོ་མི་ཚང་ལྔ་ཙམ་ཞིག་ཡོད་མ་ར། དེ་མི་དེ་ཚོ་གཉིས་ཆེ། ཡོད་ཧང་སང་ཏོག་འགྲོ་ལྟ་ཡི་འདུག་ད་ཡང་། ད་ཇ་རི་ལྡན་པ་ཡིན་ན་ད་གོམ་རྒྱུ་ར་ཧ་ལ་བོད་པ་མང་པོ་ཡར་མར་འགྲོ་གོ་ར་ཡ། ད་ང་ཚོ་ནང་ལ་འགྲོ་ལ་དེ་མོ་ཊ་སྒུག་བསྡད་ཡོད། མོ་ཊ་སྒོར་མོ་10་ཆེ་བ། མོ་ཊ་སྒུག་བསྡད་ཡོད། चलो, station road. ཨོ་ཡ། ཅ་ལེ། ཅ་ལེ་ཅ་ལོ། ཨེ་སི་ཀེ། ཁྱོད་ཚོ་དངོས་གནས་འདི་འགྲོ་བྱུང་། क्यों बंद किया? ཁོ་ཨེན་ཇི་ལ་ཡིན་གྱི་རེད་ཌི་ཛའིན། बंद किया? ད་ཆ་དྲི་བ་ག་ནས་ཁོང་གི། གསར་བ་རེད་ད་ཁོ་རང་ཚོ་ཨེན་ཇི་ལ་ཡིན་གྱི་དེང་སང་གསར་བ་ཡང་ཐོན་ས། ཤིང་ཏོག་ཉོ་བ་ལ་ཡིན་འདི། དེ་ལ་ཡ་འདི་ས་ཆ་ལ་ཤིང་ཏོག་ཡོད་གོང་ཁྱོ། ད་ག་རེ་ཟེར་ཡིན་གཞན་པ། འགྲིག་ས་རེད། ཨོ་ཁེ། དངུལ་སྤྲད་ཝེ། དངུལ་ང་སྤྲད། ཡ། དངུལ་ཁྱོད་སྤྲད་ཀྱི། དེ་ངས་ཞུ། ཨོ་ད། མ་བྱན་ཆེན་མོ། ཁ་ལག་ཡག་པོ། མ་བྱན་ཆེན་མོ་ལགས། ད་དགོང་དག་ཞལ་ལག་དེ་རྗེས་ད་ལི། རྗེས་ལ་ཆ་ཤ་ཟ་ཡ་ད་ག་ཨ་ནི་ཁོ་ད་ལི་ཟ་ངེ་འགྲོ་འདུག་ས། ཨ་ནི་ངས་དངོས་གནས་ཁོ་ར་རྗེས་དང་ད་ལི་དེ་བཟོས་བཞག་པ་བསམ་ས། ཨ་ནི་ཆ་རོགས་ཚོས་ཕྱི་རྒྱལ་ཉོས་ནས་ཁྱེར་སླེབས་འོང་རེད། ཞ་ཤ་ཉོས་ནས་ཁྱེར་སླེབས་འོང་རེད། ཁོང་ཚོ་གི་ཞ་ཤ་བཟོ་གི་རེད། ང་རྗེས་དང་དེ་བཟོས་བཞག་ཡོད་ཁ་ལག་རེད། ད་ལི་ཁ་ཆེ་ན་ན་ཉིན་ཤས་ཁོང་ཚོ་ལི་ར། སྐོར་ནས་ཕྱིན་ན་དུས་ཚོད་ང་ཚོ་ཡི་ཆུང་ཆགས་འདུག་ད། འོ་དེ་དེ་རེད། རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ར། ད་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བརྙན་ཐུང་ཨ་འགྲོ་བྱུང་བ་ཡིན་ན་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐ་མ་བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་སེམས་པ་སྐྱིད་པོ་བྱེད། ད་ང་ནི་ད་ཚོང་རྒྱག་རེད་ལ། ཨ་ནི། ལས་ཀ་དཔེ་མང་པོ་འདུག་ར། ཐང་ཆད་འགྲོ་གི་འདུག་ཨ་ནི་དེ་པར་དེ་ལ་ད་བརྙན་ཐུང་བཟོ་ཡ་རག་ན་བཟོ་གི་ཡོད་ར། བཟོ་ཡ་མ་རག་ན་ཨ་ནི་གལ་སྲིད་དེ་པར་ལ་ཨ་ནི་ཆད་འགྲོ་ཤེས་ན་དགོངས་འགལ་མེད་པ་ཞུ། ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་རྗེ་གནང་གོ། སེམས་ཅན་གནང་གོ། ང་ཚོ་དགོང་དག་ཁ་ལག་ཟ། ཨ་ནི་ད་ལྟ་དེ་སྔ་པོ་འགྲོ་ཚོར་ས་ཆུ་ཚོད་9་པ་ཟེར་དུ་ར། ནམ་རྒྱུན་ནི་ཆུ་ཚོད་9་དང་ཕྱེད་ཀ་ཨ་ལས་སྔ་པོ་འགྲོ་རེད་ཤི་ད་ལ་འདྲ་ཡ། ང་རང་ཚོའི་པགས་ཚོད་ལེན་ད། ཨོ་ཨ་ནི་ཁ་ལག་ཟ་ཡི་ཟ་ཡི་བྱ་ཤ་ད་དྲི་ཟ་ཐུབ་མ་སོང་། གནམ་གཤིས་ཚ་པོ་ལ་སང་ཉིན་བཞག་ན་ནི་འཕྲོ་བརླག་འགྲོ་གི་ར། འོ་འདི་གི་ཡོང་ང་གཉིས་ཁྲོམ་ས་ལ་ཚུར་གོམ་པ་རྒྱག་ནི་ལེ། ཨ་ནི་ཁ་ལག་སྤྲད་ག་ལེ། དེ་ལས་དེ་ལས་སོ། ཨི་ཅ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 ི། ཉི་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 ཅི། ཨེ་ཨེ། དེ་སྤྲད་ད་ཁོ་ལ་ཁ་ལག་སྤྲད་ད། དེ་དེ་རྡོལ་སྤྲད་མེད་དེ་ལ། ཨ་ལེ། ཉི་ཉི་ཉི་ཉི། ཨོའེ། ཨོ་ཏིས་ཏིས་ཏི་སྐད་ཏོག་གོ་རེད། ཁ་ཐང་ཁ་ཚོད་ཊི་རིཊ་མེན་ཊི་བྱས་ཆེད་ལ་ས། ཡེ། དེ་རིང་པ་རེས་ཀིའུ་དེ་ལོ་མ་དེ་ད་ག་སུ་སུ་ལུ་རེད། ལོ་མ་ཟ་གི་རེད། དེ་ཉིན་ལོ་མ་ཟ་ནས་ག་ད་ཡོད་མ་རེད། པ་ཡོ་ཅིག་རེད། དེ་ལ་སི་ཡོན་ཞང་གུ་རོ་ལུ་ཞུ་དེ་ཞུ་ནོ་དེ་མ་ཟ། ཉིན་ཅེ་ག་ནས་ད་ད་ཞེ་གང་དེ་ཡ་ཞིག་དེ་ལེག་པི་ས་བོར་ད་གོ། ད་ད་ཡོད་སྐམ་པོ་ད་ད། གྲོ་གྲོ་དེ་ནི། མཐོང་སོང་མཐོང་འདུག་ཉིན་ཅེ། ད་ཉིན་ལོ་ང་ཚོ་ལཱསི་ཏ་རིག་རེ་རུ་ཏྲེ་ཤིན་པ། ལཱསི་ཊའིམ་གི་བི་ཌི་ཡོ་དེ་ཁྱོད་བི་ལོག་ནང་ཡོད་ཀྱི་རེད། འོ་དེ་ཁྱི་དེ་རེད་དེ། འོ་དེ་རེད། ད་ཁོ་ར་གཅིག་པུ་ལྷག་ཤག་ཁྱི་གཞན་པ་ཡོད་ཨ་མ་དང་སྤུ་གུ་ཚང་མ་གྲོངས་ཡིན་ཟེར། ཚང་མ་གཞན་པ་ སྤུ་གུ་ལ་ནས་ད་ཁོ་རང་ང་འདི་འདི་ར། ད་ནི་གསུམ་རེ་ཡོད། གསུམ་རེ་བཞི་རེ་ཡོད། ཚང་མ་གྲོངས་ཟེར། ཡོང་འདྲ་སྐམ་པོ་འདུག་རེས་ཀིའུ་རུ་ནི།